བུ་རེད་བསམ་གྱི་འདུག་ར། ཡིན་ནའི་བུ་མོ་སྐྱེས་ན་འགྲིག་ས། གཉིས་པ་གྲ་སྒྲིག་རེད་བསམ་ཡོད། ད་ད་རིང་བདེ་རབ་ཡོད་སའི་དང་སྤེན་པ་ལ་ཡོད་ཀྱི་རེད། ད་མཆོད་མེ་ཚོ་ཆགས། མཆོད་མེ་དེ་ཡར་བསྡུས་དང་། མཆོད་མེ་དེ་ཡར་བསྡུས་དང་། མཆོད་མེ་ཚོ་ཆགས། ཨ་ནི་ད་ཕྲུ་གུ་ཨ་མ་ཁོ་ལ་ཁ་སྐད་རྟེན་འབྲེལ་རེད་ད། ད་གངས་བབས་སོང་། ད་འདི་པཱ་ལགས་བསྟན་ནོར་གྱིས། ཨོ་ཨ་ཁུ་ལེགས་སོ། ཨ་དེ་སུ་མེད་རེད་ཟེར། ད་དེ་སྲུ་མོ་དབྱངས་ཅན་རྔན་པ་ཉོས་བསྡད་འདུག་པོག་ལེད་ལམ། ཉི་མ་ཚེ་རིང་བྱ་བ་ལམ་འགྲོ། མ་དང་ཕྲུ་གུ་གཉིས་ཆ། ད་དེ་ཨ་ཅག་མཆོག་འཛིན་གྱི་ཁ་བཏགས་ཡོད་ད། ཐུགས་རྗེ་གནང་། ཨོ་ཁྱེད་རང་ཡིན། རེད། དང་པོ་ཨ་མ་ཡོད་སྲིད་ལ། བཀྲ་ཤིས་བདེ་ལེགས། ཁ་དང་ཁ་དང་། ཨོ་ད་དེ་པཱ་ལགས་སྤེན་པ་དེ་ད་དེ་པཱ་ལགས་སྤེན་པ་ནི་སྤུ་གུ་བུ་རེད་བསམ་གྱི་འདུག་བུ་མོ་རེད་བསམ་གྱི་འདུག་བུ་རེད་བསམ་གྱི་འདུག་ཨ་ནི་ག་ཅིག་བསམ་གྱི་འདུག་བུ་རེད། བུ་མོ་ཡོད་ཕྱུག་པོ་ཡོད་རེད་ད་བས་སྐོར་ར་མང་པོ་རྒྱག་གི་ད། ནང་སེ་འགྲོ་ཨེ། ནང་སེ་ནང་སེ་འགྲོ། ནང་སེ་འགྲོ། ཉི་མ་གཅིག་ལྟ་ཐུབ་ཡོད་གི་རེད། ཉི་མ་རྟག་པར་ལྟ་ཐུབ་མ་རེད་ད། ནང་སེ་ལྟ་ཡ་ལ་མ་དངུལ་འདི་འདྲ་འགྲོ་སླེ་བ། ཨ་ནི་ཡོད་སེ་ག་རེ་བསམ་གི་བུ་སྐྱེ་ས་བསམ་གི། ང་ཡི་ཕལ་ཆེར་བུ་རེད་བསམ་གི་འདུག་བཟོ་ལྟ་འདི་ལ་ལྟ་ན་ཡང་ཧ་གོ་མ་སོང་། ད་མི་ཚོ་བུ་རེད་ལབ་འདུག་ཡ་བུ་སྐྱེ་བུ་སྐྱེ་ཧ་གོ་མ་སོང་། ཨོ་ལགས་སོ། ད་པཱ་ལགས་མ་ནི་བུ་བསམ་གི་ས། ད་སུ་མིག་མ་ག་རེ་བསམ་གི། ང་བུ་རེད་བསམ་གི་འདུག་ར། ཡིན་ནའི་བུ་མོ་སྐྱེས་ན་འགྲིག་ས། ཡ་ཡ། ཨ་ནི་སུ་མི་ཡང་ཅི་ལ་ག་རེ་བསམ་གི་འདུག་ངའི་བསམ་པ་ལ་བུ་མོ་སྐྱེ་གི་རེད་བསམ་གི་འདུག་ཨོ་ཡ། ད་མོ་ཡང་སྤུ་གུ་གཉིས་ཀྱི་ཨེགས་པི་རི་ཡན་སི་ཡོད་ར། ཉམས་མྱོང་འདི་གི་ཡང་བུ་མོ་སྐྱེ་ས་རེད་ལབ་གི་འདུག་ཨོ་ཁེ། ཨ་ནི་ད་སུ་འདུག་ཨ་ནི་མཆོག་འཛིན། བུ་མོ། བུ་མོ། ཨོ་ཧོ་ཧོ། བུ་མོ་ཊིམ་གཉིས་བྱས། ཨ་ནི་བསྟན་འཛིན་ཤི། ང་བུ་རེད་བསམ་གི་འདུག་བུ་རེད་བསམ་གི་འདུག་ད་དེ་བུ་མང་འདུག་ད་བུ་མོ་གཉིས། བུ་མོ་གཉིས་ཀྱི་ལ། ཨ་མ་ཧོ་རེད། ཨ་མ་ལ་གི་ད། ཨ་མ། ཨ་མ་སྐར་མ་གཅིག་ཨ་མ་གོ་ཏོ། ཨ་མ། ཡོད་སེ་ཡི་སྤུ་གུ་བུ་རེད་བསམ་གི་འདུག་བུ་མོ་རེད་བསམ་གི་འདུག་ལ། བུ། བུ་རེད་བསམ་གི་འདུག་ག་ཅིན་བསམ་གི་འདུག་བུ་རེད། བུ་རེད་ག་ཅིན་བསམ་གི་འདུག་གྲོད་ཁོག་ཙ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 ོག་འདུག་གྲོད་ཁོག་ཙོག་ཙོག་གྲོད་ཁོག་ལེབ་ལེབ་ཡོད་ན་བུ་མོ་རེད། ལེབ་ལེབ་ཡོད་ན་བུ་མོ། ཨོ་ཨ་ཏི་ཤི། བུ་བུ་རེད། ངའི་མིང་ཨོ་ཨ་ཏི་ཤི། བུ་བུ་རེད་བསམ་གི་འདུག་བུ་མོ་རེད་བསམ་གི་འདུག་ཨ་ཁུ་གཉིས་དེ་མོ་ཅིག་གཏོང་གི་ད། ད་ཧ་གོ་མི་འདུག་ད། བུ་འདྲ་བོ་མཐོང་གི་འདུག་གང་ཞིག་ད་ང་ལ་བུ་རེད་བསམ་གི་འདུག་ཡ། ང་ཡང་རེད་བསམ་གི་འདུག་ང་ཚོ་རེད། ང་ཚོ་མང་ཙམ་བུ་རེད་ད། བུ་མོ་ཊིམ་གཉིས་འདུག་མཆོག་འཛིན་དང་དབྱངས་ཅན། ཨ་ཅེ་སེ་ཁ་ཉེ་ལ་སར་ར། སུར། བུ་བུ། ཡོད་སེ་ག་རེ་དགོས། བུ་དགོས་བུ་མོ་དགོས། ང་དགོས་ཡ་བུ་མོ། ང་ཡིན་ར་སྐྱེས་ན་བུ་མོ་སྐྱེས་ན་བསམ་གི་འདུག་ར་ཡ། བཟོ་ལྟ་དེ་ལྟ་ན་ར་བུ་རེད་ལབ་གི་འདུག་ཡ། བུ་ལ་ཡང་ག་ཡིན་ན་ན་ཡ་བུ་མོ་འགྲོ་ཡིན་ན་ཡང་ཙ་རེ་ཙ་རེ་པར་སྙིང་རྗེ་མོ་ཉོས་འདུག་ཡ། བུ་ཡིན་ན་ཉོས་མི་འདུག་ཡ། འོ་དེ་ག་ཉོ་དགོས་ཚུགས་མི་འདུག་འདི། སྤེན་པ་བུ་དགོས་བུ་མོ་དགོས། ང་དང་པོ་དེ་བུ་མོ་སྐྱེས་ན་ཡང་ཧ་མི་འདུག་ཨ་ལ་དང་ཤོས་བུ་མོ་ཡིན་ན་ཡག་འདུག་ཨ་ལ་བུ་ཡག་གཉིས་པ་གྲ་སྒྲིག་རེད་བཞག་ཡོད། དང་ཤོས་བུ་ལ་བུ་མོ་ལ་གཉིས་པ་བུ། གཉིས་པ་མ་འདྲ་ཅི་ལྟར་ངེས་ཡིན་རེད། ང་འགྲོ་སྟངས་ཁོ་རང་རང་རེད་ད། ཅི་ལྟར་དང་ཤོས་བུ་མོ་ཡིན་ན་ཡག་འདུག་གཉིས་པ་བུ་ཡིན་ན་ཡག་འདུག་བུ་མོ་ཡིན་ན་ཁྱད་པར་ད་ཡོད་མ་རེད། བུ་སྐྱེས་ན་བུ་སྐྱེས་ན་ཨ་ག་བ་ཡིན་སོ་སོ་ལས་རེད། སོ་སོ་ཡ་ཡ། སྣང་སེ། སྣང་སེ་ག་སྣང་སེ་སུ་མོ་ཡིན་སི་ལ་བུ། སྣང་སེ་དེ་ར་གཉིས་ག་རེ་གོ། དེ་ར་གཉིས་ག་རེ་གོ། ཨོ། བུ་ལ། བུ་ལ་བུ་ལ་པ་ངའི་སེམས་པོ་ཤེས་ས་རེད། བུ་ལ། ཨ་བི། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། དེ་རིང་ལོ་གསར་ཚེས་པ་2པ་ཆགས་ཀྱི་འདུག་ཨ་ནི་ལྷན་རྒྱས་ཚང་མ་ལོ་གསར་ལ་སྤྲོ་བོ་ཞུ་གནང་ཡོད་ཀྱི་རེད། ང་ཚོ་ཡི་ད་སྐྱིད་པོ་འདྲ་བོ་ཆགས་སོང་ར། ཨ་ནི་དེ་རིང་སྤེན་པ་དང་ཡོད་སེ་དེ་རབ་ཡོད་སེ་ཁོང་ཚོ་གཉིས་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཁོང་ཚོ་གཉིས་དེ་རིང་བེ་བི་ཤ་ཝར་ཕྱིན་ས་རེད། ཨ་ནི་ཁོ་རང་གཉིས་ལ་ཀོང་གྲ་ཅུ་ལེ་ཤན་དཔེ་མང་པོ་ཡོད། ཨ་ནི་ཨི་ཚོ་ག་ལ། Congratulations, Lisa and Uncle Bimba. སྲིང་མོ་ཡོད་སེ་དང་ཨ་ཁུ་སྤེན་པ་ལ་ཕྲུ་གུ་བུ་སྐྱེས་མི་འདུག་བུ་མོ་སྐྱེས་མི་འདུག I think it's a boy. It's a boy. Team boy. ངའི་བསམ་ཚུལ་ལ་སྔོན་མ་ཡོད་སེ་ཕྲུ་གུ་ཆགས་འདུག་ལབ་དུས་ནས་ཡ། ཕྲུ་གུ་བུ་རེད་འགྲོ་བསམ་ག་ཤི་ད་ཡིན། ཕྲུ་གུ་བུ་དགོས་བུ་མོ་དགོས་ལབ་དགོས་མ་རེད་ད་ཡིན་ནའི། སེམས་པ་ཅིག་ལི་དང་མིག་ལ་ཡ་ཕྲུ་གུ་བུ་རེད་ཤར་བསྡད་ཤག་ཡ། ཨ་ནི་ངའི་བསམ་ཚུལ་ལ་ཕྲུ་གུ་བུ་རེད་བསམ་གྱི་འདུག་ཨ་ནི། ཕྲུ་གུ་བུ་ཡིན་ན་བུ་མོ་ཡིན་ན་ཧ་གོ་མ་སོང་། ཨ་ནི་ང་ཚོ་གཉིས་team boy. Team boy. ཨ་ནི་ཡོད་སེ་དང་སྤེན་པ་ལ་ཨ་ནི་once again congratulations. ཨ་ནི་ཁྱོད་རང་གཉིས་ཀྱི་new journey དེ་ལ་ཨ་ནི་ཡག་པོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། Bye bye. བཀྲ་ཤིས་བདེ་ལེགས། Bye bye. བདེ་རབ་ཡེ་ཤེས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དམིགས་བསལ་བདེ་རབ་ཡེ་ཤེས་དང་སྤེན་པ་ཨ་ནི་ཁྱེད་རང་གཉིས་ཀྱི་མི་ཚེ་ཙམ་མ་ཡིན་པ། བཟའ་ཚང་གཉིས་ཀྱི་མི་ཚེ་ནང་ལ་གལ་ཆེ་ཤོས་དེ་ཕྲུ་གུ་ཆགས་ཀྱི་ཡོད་རེད་ར། ཨ་ནི་དམིགས་བསལ་ཡེ་ཤེས་ཁྱེད་རང་ལ་ཕྲུ་གུ་ཆགས་ཡོད་རེད་ལབ་ནས་སྐད་ཆ་དེ་གོ་བ་དང་དཔེ་མང་པོ་དགའ་སོང་། ཨ་ནི་གཙོ་བོ་ཕྲུ་གུ་བདེ་པོ་ཐང་པོ་ཞིག་སྐྱེ་ཐུབ་ཡ་ལ་སྨོན་ལམ་རྒྱབ་ཀྱི་ཡོད། ཨ་ནི་ང་རང་གི་ཚོད་དཔག་བྱས་ལ་ཨ་ནི་ཕྲུ་གུ་དེ་བུ་མོ་རེད་བསམ་གྱི་འདུག་ཨ་ནི་ལྕགས་པོ་ཆེ་ཡོད་སའི་ཕྲུ་གུ་སྐྱེ་འགྲོ་ཡོད་རེད། ཨ་ནི་ང་ཚོ་ཚང་མ་སྒུག་བསྡད་ཡོད་ཕྲུ་གུ་ལྟ་ཡ་ལ། སྤྱིར་བཏང་ནས་ད་ང་རང་ཚོ་གྲོགས་མོ་ཚང་མ་ཕྲུ་གུ་སྐྱེ་ཚར་རེད་ར། ཨ་ནི་དེ་འདྲ་ཡིན་དུས་གཅིག་ཕྲུ་གུ་གྲོགས་མོ་ནང་རྒྱུད་ཀྱི་ཕྲུ་གུ་ཕར་ཚུར་གདོང་པ་མཐོང་ཡ་དང་དེ་འདྲའི་ལ་ང་ཚོ་དུས་རྒྱུན་དུ་ང་ཚོ་པར་དང་དེ་ག་ནང་བཞིན་གྱི་གནས་ཚུལ་ཚོ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ང་ཅིག་སྒུག་བསྡད་ཡོད་ལབ་ཡ་ཡིན། ཨ་ནི་ལྕགས་པོ་ཆེ། ང་ཚོ་མགྱོགས་པོ་ཐུག་ཡོང་ནོ། ཚེ་རིང་།